Welcome back to Deep Platform. Please subscribe. ཆོས་ལུགས་གྲུབ་མཐའ་རྩོད་ཡག་དང་བླ་མ་བཟང་ངན་རྩོད་ཡག་འདི་ལས་ཀྱི་ལས་ཀ་ཐ་ཤལ་ཚ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དྲང་པོ་ཞུས་ན་འདི་ལས་ཀ་དེ་རྒྱུ་མཚན་རྩ་བ་ཉིད་ནས་མེད་རྒྱུ། ལས་ཀ་རྐང་གཅིག་མེད་རྒྱུ་མི་བྱེད་ཡག་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་ནང་པ་སངས་རྒྱས་ཀྱི་ཆོས་ལུགས། ཤཱཀྱ་ཐུབ་པའི་ཆོས་ལུགས་ཀྱི་ནང་ལོགས་ལ་ག་རེ་རྩོད་ཀྱི་ཡོད་རེད་ཟེར་ན། ཁ་ཤས་ཀྱིས་བཀའ་བརྒྱུད་ཡག་རེད་ཟེར་བ་རེད། ཁ་ཤས་ཀྱིས་ནི་རྙིང་མ་ཡག་རེད་ཟེར་བ་རེད། ཁ་ཤས་ཀྱིས་ནི་དགེ་ལུགས་ཡག་རེད་ཟེར་བ་རེད། ཁ་ཤས་ཀྱིས་ནི་ས་སྐྱ་ཡག་རེད་ཟེར་བ་རེད། ཡང་ཁ་ཤས་ཀྱིས་ནི་ཇོ་ནང་ཡག་རེད་ཟེར་བ་རེད། དང་པོ། ཇོ་ནང་བཀའ་བརྒྱུད་དགེ་ལུགས་རྙིང་མ། གང་གས་ཀྱི་བླ་མ་ཕན་ཚུན་ཆོས་འབྲེལ་མེད་རྒྱུ་སྤྱིའི་ཆ་ནས་ཡོད་མ་རེད། ལྷག་པར་ཅན་དུ་ཁྱེད་རང་ཚོ་བླ་མ་གོང་མའི་གོང་མའི་གོང་མའི་གི་བླ་མ་ཞིག་ལྟོས་དང་། རྙིང་མའི་གི་བླ་མའི་གི་ས་སྐྱ་བླ་མ་བསྟེན་དགོས་རེད། ས་སྐྱའི་བླ་མ་དགེ་ལུགས་བླ་མ་བསྟེན་དགོས་རེད། བླ་མ་གང་ག་ཆོས་འབྲེལ་ཡོད་རྒྱུ་རྐྱང་རྐྱང་རེད། གཅིག་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན། ས་སྐྱའི་གི་ཞེ་པོ་ཅིག་བཤད་ཡ་ཡོད་ཟེར་ན་བྱང་ཆུབ་སེམས་རེད། རྙིང་མ་གི་ཞེ་པོ་ཅིག་བཤད་ཡ་ཡོད་ཟེར་ན་བྱང་ཆུབ་སེམས་རེད། དགེ་ལུགས་ཀྱི་རྒྱབ་ཅིག་བཤད་ཡ་ཡོད་ཟེར་ན་བྱང་ཆུབ་སེམས་རེད། བཀའ་བརྒྱུད་ཀྱི་ད་ང་ཚོ་ལས་ལྷག་ཙམ་མེད་ཟེར་ཡ་གི་བཤད་ཡ་དེ་བྱང་ཆུབ་སེམས་རེད། གང་གས་བཤད་ཡ་སྟོང་ཉིད་རེད། གང་གས་བཤད་ཡ་གི་དཀོན་མཆོག་གསུམ་སྐྱབས་སུ་མཆི་ཟེར་ཡ་དེ་རེད། ཨ་ནི་ཁྱད་པར་ག་རེ་འདུག་ཨ་ནི་བྱས་ཙང་དེའི་གི་རྩོད་པ་དེ་གི་གང་ག་ལོ་ག་རེ་ཆགས་དགོས་རེད་ཟེར་ན། འོ་ད་ཐ་ཤལ་གྱི་ལས་ཀ་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་བན་དེ་དང་བོན་པོ། ཁ་ཤས་ཀྱིས་ན་བན་དེ་གི་ད་བོན་པོ་ནས་སློབ་སྦྱོང་བྱེད་རྒྱུ་རེད། ཁ་ཤས་ཀྱིས་ན་བོན་པོ་གི་ཆོས་དེ་ཡང་བན་དེ་ནས་ཚུར་བསྐུར་རྒྱུ་རེད། མདོར་བསྡུས་ན་བན་དེ་གི་བཤད་ཡ་དེ་བོན་པོ་གི་བཤད་དགོས་རེད། བོན་པོ་གི་བཤད་ཡ་དེ་བན་དེ་གི་བཤད་དགོས་རེད། གལ་སྲིད་སྙིང་ཆུང་ལོ་སྡུག་གི་ཡིན་ན་བན་དེ་སྡུག་རེད་ལ་བོན་པོ་སྡུག་རེད། བོན་པོ་གི་དཀོན་མཆོག་གསུམ་བཤད་དགོས་རེད། བན་དེ་གི་དཀོན་མཆོག་གསུམ་བཤད་དགོས་རེད། བོན་པོ་གི་རྫོགས་པ་ཆེན་པོ་བཤད་དགོས་རེད། བན་དེ་གི་རྫོགས་པ་ཆེན་པོ་བཤད་དགོས་རེད། ཁྱད་པར་གང་ཅི་ཡོད་མ་རེད། གལ་སྲིད། འོ་ད། སྡུག་གི་རེད་ཟེར་ན་སྡུག་གི་འདྲ་འདྲ། ཁྱད་པར་སྤུ་རྩེ་ཙམ་ཡང་མེད་འཇོག་ད་གཉིས་ཆགས་བསྡད་ཡོད་རེད། འོ་ད་དེ་འདྲས་རེད་ཤག་བྱས་ཙང་ཆོས་ལུགས་གྲུབ་མཐའ་བླ་མ་བཟང་ངན་རྩོད་ཡ་དེ། ཨ་ནི་ག་རེ་ཆགས་ཀྱི་འདུག་ཟེར་ན་བཤད་ཐ་ཤལ་གྱི་ལས་ཀ་ཅིག་རེད་ཤག་གལ་སྲིད། ཁྱེད་རང་ཆོས་གནང་བཞིན་འཛམ་བུ་གླིང་ཞི་བདེ་ལས་ལ་བཀོད་མཁན་ཡིན་ན། སྔོན་ལ་སོ་སོ་གི་འགྲམ་ལ་སོ་སོ་གི་ཁོར་ཡུག་འདི་གི་ནང་ལོགས་ཞི་བདེ་བསྐྲུན་ཡ་དེ་གལ་ཆེན་པོ་རེད་མ་གཏོགས། ཅིག་གི་བོད་རིགས་ཀྱི་ཞི་བདེ་དེ་ཨ་མི་རི་ཀ་དང་འཇར་པན་ལ་བསྐྲུན་ཡ་མ་རེད། ང་ཚོ་བོད་རིགས་ཀྱི་ཞི་བདེ་ཅིག་བསྐྲུན་གྱི་ཡོད་ན་དེ་བོད་པའི་གི་ནང་ཁུལ་དང་བོད་ཀྱི་ས་གནས་དེ་རུ་བསྐྲུན་ཡ་རེད་མ་གཏོགས། བོད་པའི་གི་འཛམ་བུ་གླིང་གི་ཞི་བདེ་དེ་ཕྱི་རྒྱལ་ལུང་པ་འཁྱེར་ཡ་གང་ཡང་མ་རེད་དྲན་གྱི་འདུག་མི་མང་པོ་ཅིག་གིས་ངས་བཟོད་པ་སྒོམ་གྱི་ཡོད། ག་པར་སྒོམ་གྱི་ཡོད་ཟེར་ན། མི་ནག་རིལ་དེ་ཚོ་ལ་བཟོད་པ་སྒོམ་གྱི་ཡོད། མགོ་སེར་པོ་དེ་ག་ལ་བཟོད་པ་སྒོམ་གྱི་ཡོད་ཟེར་ན་དེ་གས་བཟོད་པ་སྒོམ་དགོས་མ་རེད། ཁྱེད་རང་དངོས་གནས་བཟོད་པ་སྒོམ་གྱི་ཡོད། ཁྱེད་རང་དངོས་གནས་བྱམས་སྙིང་རྗེ་ཡོད་ན། ཁྱེད་རང་གི་འགྲམ་གྱི་བཟའ་ཚང་། ཁྱེད་རང་གི་འགྲམ་གྱི་བུ་ཕྲུག་ཁྱེད་རང་གི་ཉེ་འཁོར་དུ་ཡོད་པའི་དགའ་ཉེ་སྤུན་མཆེད། འོ་དེ་གས་ལ་བཟོད་བསྲན་བྱས། སྙིང་རྗེ་བྱས། ལྷག་བསམ་བྱས། དྲང་བདེན་བྱེད་ཀྱི་ཡོད་ན། འོ་ད་ཁྱེད་རང་ཆོས་ལུགས་ཐོག་ནས་ཆ་བཞག་ན་ཆོས་པ་རེད། འཇིག་རྟེན་ངོས་ནས་ཆ་བཞག་ན་ཁྱེད་རང་མི་གཤིས་བཟང་པོ་ལྷག་བསམ་རྣམ་དག་མི་ཡག་པོ་ཅིག་རེད། དེ་མ་གཏོགས་པ་ཅིག་གིས་ཨ་ནི་འདི་འདྲའི་གི་རྩོད་རྙོག་ཅིག་ནང་ཐེ་བསྡད་པ་ཡིན་ན། ཨ་ནི་ག་གེ་མོ་ལོ་ཉེ། འོ་ད་བོད་པའི་གི་སྤྱི་ཚོགས་ནང་གི་རུས་བསྟན་རྒྱུ་རེད་ལ། འཛམ་བུ་གླིང་སྤྱི་ཚོགས་ངོས་ནས་ཆ་བཞག་ན་ཁྱེད་རང་སྔར་བཞིན་དུ་རུས་དྲི་བྲོ་བའི་གི་མི་རེ་རེད་ཤག་ཞུ་ཡ་དེ་ཡིན། བྱས་ཙང་གྲུབ་མཐའ་རྩོད་ཡག་གི་ད་འདི་ལྟ་བུའི་གི་ལས་ཀ་དེ་བཤད་ཐ་ཤལ་གི་ལས་ཀ་ཙམ་རེད་མ་གཏོགས་ཅིག་གི། བཀའ་བརྒྱུད་ལ་བདེན་པ་ཡོད། རྙིང་མ་ལ་བདེན་པ་ཡོད། བོན་པོ་ལ་བདེན་པ་ཡོད། ནང་པ་ཤཱཀྱ་ཐུབ་པའི་གི་ཆོས་ལུགས་ལ་བདེན་པ་ཡོད། དེ་འདྲ་གང་ཡང་རེད་མི་འདུག་གང་གས་བཤད་ཡ་དེ་ཆ་རེད་ཤག་གི་མི་རེ་རེད་ཤག་ཞུ་ཡ་དེ་ཡིན། བྱས་ཙང་གྲུབ་མཐའ་རྩོད་ཡག་གི་ད་འདི་ལྟ་བུའི་གི་ལས་ཀ་དེ་བཤད་ཐ་ཤལ་གི་ལས་ཀ་ཙམ་རེད་མ་གཏོགས་ཅིག་གི། བཀའ་བརྒྱུད་ལ་བདེན་པ་ཡོད། རྙིང་མ་ལ་བདེན་པ་ཡོད། བོན་པོ་ལ་བདེན་པ་ཡོད། ནང་པ་ཤཱཀྱ་ཐུབ་པའི་གི་ཆོས་ལུགས་ལ་བདེན་པ་ཡོད། དེ་འདྲ་གང་ཡང་རེད་མི་འདུག་གང་གས་བཤད་ཡ་དེ་ཆ་རེད་ཤག་ཟེར་ཞུ་གི་ཡོད། ཨ་ནི་སོ་སོའི་ས་ལ་སོ་སོའི་ཆོས་བྱེད། སོ་སོའི་བདེན་པ་དེ་སོ་སོས་བཤད་བསྡད་ན་འགྲིག་གི་རེད་མ་གཏོགས་ཅིག་གི་ད་ཅིག་གི་ཡར་བཤད་ཕར་བཤད་དེ་འདྲ་བཤད་བསྡད་པ་ཡིན་ན་དུས་ནམ་ཡང་ཐག་ཆོད་ཡ་ཡོད་ས་མ་རེད་ཞུ་ཡ་དེ་ཡིན། ཐུགས་རྗེ་ཆེ། ད་ང་ཚོ་བོད་པའི་གི་ལོ་རྒྱུས་ལ་ཕྱིར་བལྟས་ཤིག་བྱས་ཡིན་དུས་ཙམ་པ། ང་ཚོ་གི་མི་རིགས་འདི་ཆོས་ལུགས་ཅིག་གི་ཆེད་དུ་ཤི་འཐམ་རོ་འཐམ་བྱེད་དེ་ཉིད་ཀྱི་རྣམ་པ་འདྲ་བོ་ཅིག་གསལ་པོ་མཐོང་ཡོང་གི་འདུག་ད་ག་ནང་བཞིན་གྱི་ཅིག་ད་ཁྱིམ་ཚང་ནང་གི་མི་དྲག་ཤོས་ཅིག་ཡིན་པ་ཡིན་ནའི་དགོན་པའི་ནང་སྐྱེལ་བྱས། ཨ་ནི་ཆོས་ལུགས་སློབ་སྦྱོང་གནང་ཡ་དང་། ད་ག་ནང་བཞིན་གྱི་ཅིག་ད་ས་ཁོངས་འདི་ནས་མི་སྣ་འཇོན་ཐང་ཆེ་བ་མང་ཆེ་དེ་ད་དགོན་པའི་ནང་མཐོང་བསྡད་ཡ། ཨ་ནི་མི་སྣ་གྲགས་ཅན་དང་མི་ནུས་པ་ཡོད་རྒྱུ་དེ་ག་ལས་ཡང་ཅིག་སྔར་བཞིན་སྤྲུལ་སྐུ་བླ་མ་གི་ད་མིང་འཁྱེར་བསྡད་ཡ་དེ་རྣམ་པ་དེ་གསལ་པོ་ཞིག་མཐོང་དགོས་པ་རེད། ད་ཡིན་ན་ཡང་ང་ཚོ་འབྱུང་འགྱུར་གྱི་ཐོག་ལ་ཤུགས་རྒྱག་ཡ་དེ་ག་རེ་རེད་འདུག་ལབ་ན། འཇིག་རྟེན་པའི་ལས་རིགས། ད་འཇིག་རྟེན་པའི་ལས་རིགས་ཀྱི་ནང་ལོགས་ལ་ཅིག་ད་བཟོ་རིག་པ་ཡིན་ནའི་རེད། གསོ་བ་རིག་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ད་དམག་དོན་ལ་སོགས་པ། ཨ་ནི་ཅིག་དེང་རབས་ཀྱི་ཁྲིམས་ལུགས་ལ་སོགས་པ། ད་དེ་ཚོ་ཚན་རིག་ལ་སོགས་པ་དེ་ཚོ་ལ་ཞིབ་འཇུག་གནང་དགོས་དེ་ཧ་ལས་ཡག་གི་གལ་ཆེན་པོ་རེད་མ་གཏོགས། ཅིག་གི་མ་འོངས་པ་ལ་ད་ང་ཚོའི་གི་ཅིག་མི་རབས་དེ་གི་ཨ་ནི་ཅིག་མི་རིགས་གཞན་པའི་དང་མཉམ་པོ་འགྲན་རྩོད་ཞིག་འགྲོ་དགོས་ན། ད་ང་ཚོ་ག་དུས་ཡིན་ན་ཡང་རྗེས་ལུས་ཡག་གི་རྣམ་པ་དེ་གསལ་པོ་མཐོང་ཡོང་གི་འདུག་བ། བྱས་ཙང་། ང་རང་སྒེར་ངོས་ནས་བཤད་བཞག་པ་ཡིན་ན་ཡང་ཅིག་ཆོས་ལུགས་ལ་ཡིད་མི་ཆེས་པ་དང་། ཨ་ནི་ཅིག་ཤེས་ཡག་ལ་མ་ཤེས་མཁན། ད་ག་ནང་བཞིན་གྱི་ཆོས་དགེ་སྡིག་ལ་མ་བརྩི་མཁན་དེ་འདྲ་གང་ཡང་མིན། དེ་ནས་ཡིན་ན་ཡང་ས་ཁོངས་འདི་ལ་ང་ཚོ་གི་མི་རིགས་དེ་ཆགས་པ་ནས་བྱས་རྗེས་ང་ཚོ་ལ་ས་ཆ་ཅིག་ཡོད་རེད། ས་ཆ་དེ་ནི་ང་ཚོ་སོ་སོ་གི་ད་ཅིག་ སྐད་དང་ཡི་གེ་རིག་གཞུང་ལམ་ལུགས་སོགས་མང་པོ་ད་ག་རང་འཛུགས་སྐྱོང་གནང་ཡོད་རེད། བྱས་ཙང་ད་སའི་གོ་ལ་འདི་མ་གས་ཀྱི་བར་དུ་ང་ཚོ་བོད་པའི་གི་མི་རིགས་འདི་ཡང་སྔར་བཞིན་གནས་དགོས་ཀྱི་ཡོད་རེད། འདི་གནས་པ་བྱེད་པ་ལ་ད་ཆེས་གལ་ཆེ་ཤོས་དེ་འཇིག་རྟེན་པའི་གི་ཨ་ནི་ཅིག་ལས་རིགས་དེ་ལ་ཤུགས་རྒྱག་དགོས་ཀྱི་རེད། དཔེར་ན་ད་དེང་རབས་ཀྱི་ཚན་རིག་དེང་རབས་ཀྱི་གསོ་རིག་ཨ་ནི་ཅིག་དེང་རབས་ཀྱི་ད་ལག་རྩལ་དེ་ཚོ་བེད་སྤྱོད་གནང་ཐུབ་དགོས་ཀྱི་རེད། ལྷག་པར་དུ་བོད་རིགས་ཀྱི་ལོ་གཞོན་གཞོན་དེ་ཚོ་གིས་ཨ་ནི་ཅིག་དེང་རབས་ཀྱི་ད་AI་མིས་བཟོས་རིག་པ་དེ་ཚོ་བེད་སྤྱོད་བྱས་བྱས་ནས། སྤྱིར་ན་ང་ཚོ་བོད་པའི་གི་རིག་གཞུང་ཡོད་དོ་ཅོག་དེ་AI་ནང་བླུག་ཐུབ་ཡ་དང་། གཉིས་དེ་ནས་AI་སོ་སོ་གི་བེད་སྤྱོད་བྱས་བྱས་སོ་སོ་གི་ད་རིག་ཚན་གསར་བ་བསམ་བློ་གསར་བ་ལྟ་བ་གསར་བ་མང་པོ་ཅིག་ལ་ཨ་ནི་ཅིག་ཤུགས་རྒྱག་ཐུབ་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་སྔོན་མ་གི་ཅིག་ལྐུགས་པ་ཨུ་ཚུགས་བྱས་བྱས་ཡོང་སྲིད་གི་མ་རེད་ཡོང་གི་མ་རེད་ག་རེ་ནི་འབྱུང་མ་རེད་ཟེར་ཡ་གི་བསམ་བློ་དེ་བཏང་མ་བསྡད་པ་བྱས་བྱས་མ་འོངས་པ་ཡིན་ན་ད་ག་རེ་ཡིན་ན་ཡོང་སྲིད་པ་རེད། གང་ལྟར་ཁྱེད་རང་གི་ཀླད་པའི་ནང་དྲན་མ་ཐུབ་པ་ཅིག་རེད་མ་གཏོགས་ཅིག་གི་དྲན་ཐུབ་པའི་གཞུག་གུ་འོ་ད། ག་རེ་ཡིན་ན་ཡོང་སྲིད་པ་རེད། མིག་ཞར་ར་ཅིག་ཡིན་པ་ཡིན་ན་མིག་གིས་མཐོང་སྲིད་པ་རེད་ལ། གཟུགས་པོ་འགྲོ་ཡ་ཅིག་མེད་པ་ཡིན་ན་འགྲོ་སྲིད་པ་རེད། ཨ་ནི་ད་ག་ནང་བཞིན་ཁ་མ་གྲག་མཁན་གྲག་མ་ཤེས་མཁན་ལྐུགས་པ་ཅིག་ཡིན་པ་ཡིན་ན་ཡང་ཅིག་ཁ་གྲག་ཤེས་མཁན་ཅིག་ཆགས་སྲིད་པ་རེད་ལ། འགྲོ་བ་མི་འདི་ཡང་ཕ་མ་གཉིས་ལ་མ་བརྟེན་པ་བྱས་བྱས་ནས་ཨ་ནི་ཅིག་འཕྲུལ་ཆས་ལ་བརྟེན་ནས་ཡང་སྐྱེ་མི་སྲིད་པ་དེ་འདྲས་གང་ཡང་མ་རེད་ལ། མ་འོངས་པའི་གི་ད་ང་ཚོ་གི་དད་གུས་བྱེད་སའི་གི་བླ་མ་འདི་ཡང་། འཕྲུལ་ཆས་ཀྱི་དུ་འགྱུར་མི་སྲིད་པ་གང་ཡང་མ་རེད། ད་ལྟའི་ངོས་ནས་ཆ་བཞག་ན་འཛམ་བུ་གླིང་གི་ལས་རིགས་མང་པོ་ཅིག་དེ་འཕྲུལ་ཆས་AI་ལ་སོགས་པ་འདི་ཚོ་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད། དཔེར་ན་དེ་རིང་ངོས་ནས་ཆ་བཞག་པ་ཡིན་ན་ཡང་ཅིག་AI་ལ་བརྟེན་ནས་སློབ་ཚན་ཁྲིད་ཡ། AI་ལ་བརྟེན་ནས་སློབ་ཁྲིད། ད་ཅིག་དེ་ལྟ་བུའི་གི་རིག་ཚན་མང་པོ་ཅིག་ལ་ད་ལྟའི་ངོས་ནས་ཆ་བཞག་པ་ཡིན་ན་AI་གི་ནུས་པ་དེ་ཤུགས་ཆེ་ཤོས་མཐོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བོད་པའི་གི་སྐྱ་བོ་ཚོས་གི་ཅིག་ཁ་ཚ་ཁ་འཐེན་ནས་ཨ་ནི་ཅིག་སེམས་ཁོང་རུས་པའི་གཏིང་ནས་འབད་བརྩོན་ཅིག་བྱས་བྱས་ནས་ད་དེང་རབས་ཀྱི་ཅིག་འཇིག་རྟེན་པའི་ལུགས་དེ་རྒྱ་སྐྱེད་གཏང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་རེད་མ་གཏོགས་ཅིག་ང་ཚོ་བོད་པའི་གི་རིག་གནས་ཟེར་ཅིག་བཤད་ཡོང་དུས་ཙམ་པ་མང་ཆེ་དེ་ཨ་ནི་དུག་ལོག་དམར་པོ་གྱོན་དེ་ཡིན་ཅིག་གི་བཤད་བསྡད་ཡ་དང་ཡང་ན་ང་ཚོ་གི་ཅིག་ཆོས་དང་ཅིག་འཛམ་བུ་གླིང་གི་ཞི་བདེ་ཟེར་ཡ་འདྲ་བོ་དེ་འདྲས་རྐྱང་རྐྱང་བཤད་བསྡད་ཡ་རེད་མ་གཏོགས་ཅིག་གི་ད་ང་ཚོ་སྐྱ་བོ་གི་ཐོག་ནས་བཟོས་བཞག་འཇོག་གི་ཅིག་དེང་རབས་ཀྱི་ད་འཕྲུལ་ཆས་ཟེར་ཡ་འདྲ་བོ་དང་ལག་རྩལ་གྱི་དེ་འདྲའི་གང་ཡང་བསྟན་ཡ་མེད་པའི་རྣམ་པ་ཅིག་ཆགས་ཡོང་ན་ཧ་ཅང་གི་ཐབས་སྐྱོ་པོ་ཆགས་དགོས་རེད་དྲན་གྱི་ཡོད། བྱས་ཙང་གལ་སྲིད་ང་ཚོ་ད་ལྟའི་དུས་སྐབས་འདི་ཤོར་ན་ག་རེའི་ཐོག་ནས་ཤོར་དགོས་རེད་ཟེར་ན། ཨ་ནི་འཇིག་རྟེན་པའི་ལས་རིགས་ཐོག་ནས་ང་ཚོ་དངོས་གནས་ཤོར་ཡག་གི་ཉེན་ཁ་འདུག་དྲན་གྱི་ཡོད། བྱས་ཙང་ལྷན་རྒྱས་ཚོས་ཟེར་ན་ག་འདྲས་ཡིན་ས་རེད། Thanks for watching.